དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱལ་སྲས་ཁྱབ་བདག་བཀའ་དྲིན་མཚུངས་མེད་ཐུགས་རྗེའི་བདག་ཉིད་ཁམས་གསུམ་ཆོས་ཀྱི་རྒྱལ་པོ་དངོས་དང་། བརྒྱུད་པའི་རྩ་བའི་བླ་མའི་ཞབས་ཀྱི་པདྨོའི་རྡུལ་དྲི་མ་མེད་པ་ལ་གུས་པས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་གཞན་སེམས་ཅན་ཐམས་ཅད་རྒྱུད་བྱིན་གྱིས་བརླབས་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་བར་མཛད་དུ་གསོལ། གང་གི་ཞལ་བཟང་ལྟ་བས་མི་ངོམས་གེ་སར་འཛུམ་པའི་མདངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེར་རིས་སོགས་ཀྱིས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེ་དྭངས་མ་སྐུ་གཉིས་ཆུ་རིན་འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློའི་ཡིད་མཚོར་འབྱུང་། ཨུ་རྒྱན་མཚོ་གླིང་པདྨའི་སྡོང་པོ་ཚེ་ལས་བརྒལ་བའི་རྣམ་རོལ་རང་བྱུང་ལྷུན་གྱིས་གྲུབ། མཚན་མཆོག་དཔེ་བྱད་ཡོན་ཏན་ཚང་བའི་པདྨ་འབྱུང་གནས་བདག་བློའི་པད་ཚལ་འབྱུང་། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་པའི་མཁྱེན་བརྩེའི་དཀྱིལ་འཁོར་རབ་གང་བས། འགྲོ་ཀུན་མཚན་མོའི་མུན་པ་སེལ་ལ་བློ་གྲོས་ཀུན་ནས་ཉིན་དུ་གྱུར། སྐུ་དང་ཡེ་ཤེས་སྒྲིབ་པ་མེད་པའི་ཆོས་དབྱིངས་མཁའ་ལ་མཛད་པ་གང་། འཇམ་དཔལ་གཞོན་ནུའི་པདྨོར་འཁྱུད་དེ་སྐུ་གཉིས་དགེ་བའི་ཚོགས་ཀྱིས་མཆོད། ཡིད་འཕྲོག་པདྨ་དཀར་པོ་འཛུམ་པའི་ཞལ། ལེགས་གསུང་འོད་ཟེར་སྟོང་གི་དྲ་བ་ཅན། སྒེག་མོ་མཚོ་ལྷའི་བློ་གྲོས་མཆོག་སྩོལ་བ། དབྱངས་ཅན་ངག་གི་དཔལ་མོས་དགེ་ལེགས་སྩོལ། མགོན་པོ་ཀླུ་སྒྲུབ་ཨཱརྱ་དེ་བ་དང་། ཐོགས་མེད་དབྱིག་གཉེན་ཕྱོགས་གླང་ཆོས་ཀྱི་སྒྲ། ཆོས་སྐྱོང་ཡེ་ཤེས་རྣམས་ནི་དཔའ་བོ། འཛམ་གླིང་རྒྱན་མཆོག་རྣམས་ལ་གུས་ཕྱག་འཚལ། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་རྗེ་ལྷུན་གྲུབ་མཉམ་པའི་ཐུབ་དབང་ཡང་། ནགས་ཁྲོད་དམ་པར་སྦས་པའི་བརྟུལ་ཞུགས་ཀྱིས། འཁོར་འདས་ཆོས་སྐུར་རྫོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་མཆོག་གིས་བདག་སྐྱོངས་ཤིག་ཤེས་བྱའི་ཆོས་ཀུན་འགྲོ་ལ་ཇི་སྲིད་དེར། དྲི་མེད་འོད་ཟེར་ཡང་སྤྲུལ་ཐུགས་གཏེར་མཛོད། འོད་གསལ་ཀློང་ཆེན་ནམ་མཁའི་རྣལ་འབྱོར་པ། འཇིགས་མེད་གླིང་པའི་ཞབས་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། རྩ་བའི་བླ་མ་མཆོག་ལ་གསོལ་བ་འདེབས། བདག་གཞན་འགྲོ་བའི་བློ་སྣ་ཆོས་ལ་འགྱུར། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་མཆོག་སློབ་མར་གྱུར་པ་གང་སུ་དག་དེང་འདིར་བྱོན་པའི་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་ན་མོ། ཨཱརྱ་དམ་པ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོན་བུ་རྣམས་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཁམས་གསུམ་འཁོར་བ་གི་སྡུག་བསྔལ་ནང་གི་ཐར་ནས་རྣམ་གྲོལ་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ་སྙམ་པའི་ཀུན་སློང་དང་ཀུན་སྤྱོད་ཀྱི་ཚུལ་རྣམས་མདོ་རྒྱུད་དོན་གྱི་མན་ངག་རྣམས་ནས་ཚུལ་རྣམས་ཇི་ལྟར་གསུངས་པ་ལྟར་དུ་ཐུགས་ལ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། གང་གསན་པར་བགྱི་བའི་ཆོས་ཀྱི་རིམ་པ་ལ་ཉེ་བ་མ་དེ་ནི། ཨོཾ་སྐུ་གསུང་ཐུགས་ཀྱི་རྟེན་ནས་ཧང་བི་ན་འདི་ནི་བའི་བག་ཏེ་གི་ཨོཾ་སྐོར་བ་ཕེ་ལེ་གི་དུར་བྱ། ནི་ཧང་སྐོར་བ་གི་ནི་བུ་མཆོད་རྟེན་སྐོར་བ་གི་ནི་བུ་དར་ཤིང་འདྲ་བུ་སྐོར་བ་ཧང་ཕེ་ན་ནི་བུ་སྐོར་བ་ཕེ་ལེ་གི་དུར་བྱ། འོ་ད་བུ་སྐོར་བ་ཕེ་ན་འདི་ནི་ལ་ནི་ཕན་པ་ཧང་བྱ་མོ། ནི་ཨའི་བག་སྐོར་བ་ད་ཁ་ན་ཧང་ད་ཨ་ཐུར་ཀ་ནི་ཨའི་བག་ཏེ་མི་དམིགས་པ་ནོག་སམ་ཧང་ད་མི་ཉེ་ནི། ནི་སྐོར་བའི་ཁེ་ལེ་མོ་ཨུ་ཏི་སྐོར་གི་དུར་ཤི་ལེ་དང་ནི། ཉོ་མའི་ཏེ་ནི་ཨོཾ་སྐོར་བ་ད་ཁ་འདོན་ན་ཧང་ད་ཨ་ཐུར་གོ་སྐོར་ར་སྐོར་ར་ཨེ་ཧང་གི་ནི་བུ་ད་མཆོད་རྟེན་གི་ནི་བུ་སྐོར་བ་ཕེ་ལེ་ཁེ་བ་རྒྱུ་མཚན་ཧང་ཏེ་ནི་སྐོར་བ་ཕེ་ལེ་ཁེ་ལེ་ནི། ད་ནི་ཞུ་ན་ཏེ་ནི་ལ་འདོན་ད་ཁའི་ཆོ་ནི། ཉོ་མའི་ཏེ་ནི། གཏེར་སྟོན་རྒྱལ་པོ་ལྔ་ག་ནང་གི་ནི་གུ་རུ་ཆོས་ཀྱི་དབང་ཕྱུག་དང་གུ་རུ་ཆོས་དབང་ལ་ཁ་གི་བཀའ་རྒྱ་ཡོངས་རྫོགས་དག་ས་ནང་ག་གསུང་མ་སྐབས་ག་ཧང་གསུང་བྱ་ཡ་ནང་ནི་ལ་སྐོར་བ་ད་ཁ་འདོན་ད་ཆོ། སྐོར་བ་ཡོངས་རྫོགས་བསྟན་མཆོག་ལ། འགྲོ་ཀུན་འཁོར་རྒྱུན་བཅད་ཕྱིར་བསྐོར། ཡེ་ཤེས་འཁོར་ལོ་རྒྱུན་མི་བཅད་དང་གསུངས་ལ། དོན་དག་ཆོ་ཧང་ད་ཨ་ཐུར་རམ་སྐོར་བ་སྐོར་བ་དང་ཧང་ད་གི་ལ་ཡང་ནི་ལ། སྐོར་བ་ཕེ་ལེ་ཁེ་བ་རྒྱུ་མཚན་ཧང་ཡ་དང་ན་འདི་ནི་ལ། སྐོར་བ་ཡོངས་རྫོགས་བསྟན་མཆོག་ལ། བསྟན་མཆོག་ཏུ་གྱུར་པ་མཆོད་རྟེན་གྱི་ནི་བུ་འདྲ་ལྷ་ཁང་གི་ནི་བུ་འདྲ་ཧང་གི་ན་འདི་ནི་བ་ཡི་སེམས་ཅན་བག་ཏེ་སྐོར་བ་ཕེ་ལ་ཁག་པ་ཆོ། བསྟན་མཆོག་ཏུ་གྱུར་པ་སྐོར་བ་ཕེ་ལམ་ཆོ། སྐོར་བ་ཕེ་ལེ་ཁེ་བ་ག་རྒྱུ་མཚན་ཧང་གི་དེ་སྐོར་བ་ཕིན་ཆེ་ཡ་དང་ནི་ནི་ལ། འགྲོ་ཀུན་འཁོར་རྒྱུན་བཅད་ཕྱིར་བསྐོར། འགྲོ་ཀུན་ན་འགྲོ་བ་སེམས་ཅན་ཐམས་ཅད། འགྲོ་བ་སེམས་ཅན་ཐམས་ཅད་འཁོར་རྒྱུན་བཅད་ཕྱིར་བསྐོར་བ་དང་ནི་ལ་ཁམས་གསུམ་འཁོར་བ་ག་རྒྱུན་བཅད་པའི་ག་ཁམས་གསུམ་འཁོར་བ་ནང་ག་ལོང་ལོང་སྐྱེ་ནི་སྡུག་བསྔལ་མ་མྱོང་པའི་ག་དོན་གྱི་ནི་ཁམས་གསུམ་འཁོར་བ་ག་སྡུག་བསྔལ་བཅད་པའི་ག་དོན་གྱི་ནི་ཉོ་ནི་ཞིག་ནི་ནི་སྐོར་བ་ཕན་ཆད་ཀྱི་ལ་དང་གི་བ་ལ་སྐོར་བ་དང་ག་དོན་ཐོག་གི་ལ་འུ་ལྟ་བུ་སྐོར་བ་ཕན་ན་འདི་ནི་ལ་ཨོཾ་ཨའི་བག་ཏེ་ཕན་པ་ཧང་ཅེ་ཡེ་ཤེས་འཁོར་ལོ་རྒྱུན་མི་བཅད་ཁམས་གསུམ་འཁོར་བ་ག་སྡུག་བསྔལ་ག་རྒྱུན་བཅད་ནི་ནི་སངས་རྒྱས་ག་ཡོན་ཏན། ནི་ཨོཾ་ཡེ་ཤེས་ཀྱི། ནི་ཨོཾ་ཡེ་ཤེས་ལྔ་ནི་བོ་ཆོས་དབྱིངས་ཡེ་ཤེས་མེ་ལོང་ཡེ་ཤེས་མཉམ་ཉིད་ཡེ་ཤེས་སོར་རྟོག་ཡེ་ཤེས་བྱ་གྲུབ་ཡེ་ཤེས་ལ་ཁ་ཡེ་ཤེས་ལྔ་ག་ཡོན་ཏན་ག་རང་ང་རྒྱུད་ག་མངོན་དུ་གྱུར་ནི། ནི་འུ་དེ་ག་ཡེ་ཤེས་ལྔ་ག་ཡོན་ཏན་མངོན་དུ་གྱུར་ཆུམ་ལེབ་ཀེ་ཆོ་ནི་ཨའི་བག་ཏེ་ག་ཁམས་གསུམ་འཁོར་བ་ནང་ག་ནི་ལོག་ལོག་སྐྱེ་ལེ་མ་སྐྱེ་བ་ཡོན་ཏན་ཡེ་ཤེས་ལྔ་ག་ཡོན་ཏན་མྱོང་པའི་ག་དོན་གྱི་ནི་ནི་དེ་ནི་སྐོར་བ་ད་ག་ན་འུ་འདྲ་བ་ནི་ཕི་ལེ་ཁེ་བ་རྒྱུ་མཚན་འུ་དེ་གི་ལ་ཁམས་གསུམ་འཁོར་བ་ག་སྡུག་བསྔལ་ག་རྒྱུན་བཅད་ནི། ནི་སངས་རྒྱས་ག་ཡོན་ཏན་ཡེ་ཤེས་ལྔ་ག་ཡོན་ཏན་ག་རང་ང་རྒྱུད་ག་མྱོང་པའི་ག་དོན་གྱི་ནི། ནི་མྱོང་པའི་ག་དོན་གྱི་ནི་ནི་ཤོ་ནི། ནི་སྐོར་བ་ད་ག་ཕི་ལེ་ཁེ་བ་རྒྱུ་མཚན་འུ་དེ་གི་ལ་སོང་། ཡུན་མ་ཚད་པ་འོམ་ཆ་ གུ་རུ་ཆོས་ཀྱི་དབང་ཕྱུག་གི་རེ་ཏེ་གི་ཉམས་ལེན་སྐོར་དགུ་པ་དཔེ་ཆ་དེར་བྱ་འོ་ད་ནང་ཀ་གསུངས་མ་སྐབས་ཀ་འཁོར་བའི་ཆུ་རྒྱུན་བཟློག་པའི་ཕྱིར། བསྐོར་བ་ཞེས་བྱའི་རྣལ་འབྱོར་ཀྱང་། བསྐོར་བ་བསྐོར་བ་ག་དོན་དག་ཧང་དག་ནི་བསྐོར་བ་ཕན་ཆ་ག་དོན་དག་ཧང་དེ་གི་ལ་ཡང་ནི་ལ་འཁོར་བའི་ཆུ་རྒྱུན་བཟློག་པའི་ཕྱིར། ཁམས་གསུམ་འཁོར་བ་ག་ཆུ་རྒྱུན་ནང་ནས་ཁམས་གསུམ་འཁོར་བ་དག་ཁམས་ཆུ་ཧ་ལ་རང་རྒྱུན་ཆད་པའི་མ་བ་ག་སྡུག་བསྔལ་ཆུ་མེད་མ་བ་དཔེ་དེ་རི་སྟེ། རི་ཕྱི་ལོ་ཐུར་སྙོམ་སག་མེ་ག་མ་བ་ལྟ་བུ་ན་བུ་ཤོ་ཉི་དང་ཆོ་བ་པུས་ཀེ་ན་ནི་ཁམས་གསུམ་འཁོར་བ་ག་སྡུག་བསྔལ་དག་ཁམས་ཀེ་ཆོ་ཧ་ལ་གེ་ནི་བུ་རི་རྒྱུན་མ་ཆད་པ་ཆོ་བ་པུས་ཀེ་ནི་ཁམས་གསུམ་འཁོར་བ་དག་ཁམས་སྡུག་བསྔལ་ལུ་དག་ཆོ་བ་དེ་ཀི་འོ་ཐ་ཀ་ལྡོག་པའི་ག་དེ་འོ་ནི་ག་ནི་ན་གི་ཐར་པའི་ག་དོན་བརྒྱད་ནི་ངེས་ཆོ་བསྐོར་བ་ཞེས་པའི་རྣལ་འབྱོར་ཀྱང་ངེས་ཆོ་ནི་ཁམས་གསུམ་བསྐོར་བ་བསྐོར་བ་དག་དོན་དག་ཏུ་རོ། འོ་དེ་ཁམས་གསུམ་འཁོར་བའི་ཆུ་རྒྱུན་བཟློག་པའི་ཕྱིར་ནི་བསྐོར་བ་ཞེས་བྱའི་རྣལ་འབྱོར་བྱ། ནི་བསྐོར་བ་དག་གི་དོན་དག་ཨུ་ད་ད་བུ་གོ་ལེ་ཀི་ལ་ན་ཨང་ཡོད་ལ་གོ་དང་པ་རང་། ཉེ་འུ་དེ་དང་སྟབས་ཏུར་ག་ནི་ཐི་ནོང་ཆོས་ཅིག་ཡོམ་བསྐོར་བ་ག་ཕན་ཡོན་ནང་ག་མཆོད་རྟེན་ལྟ་བུ་བསྐོར་བ་ཕན་ད་འདི་ནི་ཕན་ཡོན་ནང་དེ་ཅ་ཡ་དག་ནི་ཉོ་མ་དེ་ནི་ཞུ་ན་འདི་ནི་ལ་མཆོད་རྟེན་བསྐོར་བའི་ཕན་ཡོན་བཞུགས་སོ་དག་ནི་ཕན་ཡོན་ནང་ག་རྒྱ་གར་སྐད་དུ་ནི་ཏ་ཏ་ཡ་ཏྲ། དག་ཕྱི་ན་ཐ། བོད་སྐད་དུ་མཆོད་རྟེན་བསྐོར་བའི་གི་ཚིགས་སུ་བཅད་པ་དང་གི་ལ། ཉོ་མ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མ་ག་ནི་འུ་ཀེ་ཞུ་དོར་ཞུ་ན་འདི་ནི་ལ། ནི་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཤེས་རབ་ལྡན་མཆོག་འཇིག་རྟེན་ན། ཆོས་ཀྱི་འཁོར་ལོ་རྗེས་བསྐོར་བ། ཤེས་རབ་ཆེན་པོ་ཤཱ་རིའི་བུ་ཡང་གསུངས་ལ། དོན་དག་ཧང་ཡང་ནི་ལ་ནི་ཤེས་རབ་ལྡན་མཆོག་འཇིག་རྟེན་ན། ཆོས་ཀྱི་འཁོར་ལོ་རྗེས་བསྐོར་བ་ནི། ནི་ཤེས་རབ་ནི་འུ་ཧི་ཀ་དོན་དག་ཆོ་ཧང་ཡང་ནི་ལ་སངས་རྒྱས་ཤཱཀྱ་ཐུབ་པ་ག་སློབ་མ་མང་པོ་ཐུར་པཎྜི་ཏ་མཁས་པ་མང་པོ་ཐུར་ཆོ་བ་ནང་གི་སངས་རྒྱས་ཤཱཀྱ་ཐུབ་པ་ག་སློབ་མ་ནང་གི་ཐེངས་བསྡུས་ས་འདི་ནི་ལ་ནི་རིག་པ་གི་མཆོག་ཏུ་གྱུར་པ། ནི་སངས་རྒྱས་ཀ་ཧང་ཨ་ཐ་ནི་ཟུར་ན་མི་སེམས་རིག་པ་ཆོ་བ་ག་སློབ་མ་ཆོ་ཨེ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་ག་སློབ་མ་ཤཱ་རིའི་བུ་གི་ལ་ཨང་གི་ལ། ནི་ན་མི་སེམས་ནུས་པ་ཆོ་བ་ག་ཆོ་ནི་ཨི་བེ་ཨ་ནི་མོའུ་འགལ་གྱི་བུ་དག་གམ་གི་ལ་ནང་ལ། ནི་སངས་རྒྱས་ཤཱཀྱ་ཐུབ་པ་ག་ནི་དྲི་བ་དྲིས་ལན་ཐུར་ཞུན་གོ་ནི་ལ་དྲི་བ་དྲིས་ལན་གྱི་མཁས་པ་ཆོ་ནི་རབ་འབྱོར་དག་གམ་གི་ལ་ཨང་ལ། ནི་བསླབ་པ་ག་ལ་གུས་པའི་མཆོག་དག་ནི་ལ་ནི་དགེ་སློང་ཟེ་མོ་ཐུ་ཆོ་ནི་ནི་བུ་ཐམས་ཅད་གོ་ད་ག་གུས་ཞབས་ཨ་མེ་ས་མེ་གུས་པ་ཆི་ལོ་གུས་ཞབས་ཆི་ལོ་ཨ་ཧན་ཆུ་ཨི་བི་ཨ་ནི་ལ་ནི་འོན་ཀྱང་ཀུན་དགའ་བོ་གི་ལ་དང་ལ་འོ་ད་ནང་གི་རོགས་པ་སློབ་མ་མང་པོ་ཐུ་ཆོ་ནང་གི་འོ་ད་བུ་ཨ་ནི་ཆོ་བ་ནང་གི་འོ་མ་ཆོ་ནི་ན་མེ་ས་མེ་རིག་པ་གི་མཆོག་ཏུ་གྱུར་པ་ན་མེ་ས་མེ་རིག་པ་ཆོ་བ་ག་ཤཱ་རིའི་བུ་ད་ག་གི་ཤེས་རབ་ཆེན་པོ་ཤཱ་རིའི་བུ་ཨ་ནི་ལ་ན་མེ་ས་མེ་རིག་པ་ལེགས་པོ་ཆོ་བ་ག་ཤེས་རབ་ཀྱི་མཆོག་ཏུ་གྱུར་པ་ག་ཨི་བི་ཨ་ནི་ལ་ཤཱ་རིའི་བུ་ད་ག་གི་ཉེ་ཆོ་ནི་ནོ་མ་དེ་མཆོད་རྟེན་བསྐོར་བ་ཕན་ན་འདི་ཉིད་ལ། ནི་མཆོད་རྟེན་བསྐོར་བ་ཕན་ན་འདི་ཉིད་ལ་ཕན་པ་ཧང་ཅ་ཡ་དག་ནི་ནི་ཕན་ཡོན་དུར་ནི་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་གནང་ཤོག་དག་ནི་ཤཱ་རིའི་བུ་གིས་སངས་རྒྱས་ཀྱི་ཞུ་ལ་སྐབས་ཀ་ཉེ་ཆོ་ནི་ནི་ཤེས་རབ་ཆེན་པོ་ཤཱ་རིའི་བུ་ཨ་ནི་ལ་ནི་ན་མེ་ས་མེ་རིག་པ་ཆོ་བ་ག་ཤེས་རབ་མཆོག་ཏུ་གྱུར་པ་ག་ཆོ་བ་ག་ཤཱ་རིའི་བུ་གིས་སྟོན་པ་ལ་ནི་ཞུ་བ་ཞུས་དང་ནི་སྟོན་པ་བཅོམ་ལྡན་འདས་ཀ་ད་ནི་ནི་མཆོད་རྟེན་བསྐོར་བ་ཕན་ན་འདི་ཉིད་ལ་ཕན་པ་ཧང་ད་ཅ་མོ་དུར་གསུངས་གནང་ཤོག་དག་ནི་དྲི་བ་དུར་ཀ་ད་ཞུ་བ་དག་པ་ལ་ཞུ་ལ་སྐབས་ཀ་ནི་ཆོས་མཆོད་རྟེན་བསྐོར་བ་བགྱིས་པ་ཡི་ནི་ཆོས་སངས་རྒྱས་ཤཱཀྱ་ཐུབ་པ་གིས་ལོག་ནི་ཧ་གསུངས་མ་ཡ་ཤཱ་རིའི་བུ་ག་ནི་དྲི་བ་ག་ལན་ཁའི་ཧ་གསུངས་མ་ཡ་ནི་ལ་ནི་ཆོས་མཆོད་རྟེན་བསྐོར་བ་བགྱིས་པ་ཡི་རྣམ་པར་སྨིན་པ་ཅིར་གྱུར་པ་དང་གི་འོ་ལ། ནི་ཆོས་མཆོད་རྟེན་བསྐོར་བ་ཕན་ན་འདི་ཉིད་ལ་རྣམ་པར་སྨིན་པ་ནི་ཐེངས་དང་དགེ་བ་ཧང་དེ་མྱོང་བྱ་ཡ་དང་ད་ཉིད་ལ་རྣམ་པར་སྨིན་པ་ཅིར་གྱུར་པ་ནི་རྣམ་སྨིན་ཁའི་མཆོད་རྟེན་བསྐོར་བ་དེ་ལྷ་ཧང་བསྐོར་བ་དེ་ཕན་ན་འདི་ཉིད་ལ་འུ་དེ་དགེ་བའི་རྩ་བ་ཧང་དེ་བྱ་ཡ་དང་ནི་སྟོན་པ་བཅོམ་ལྡན་འདས་ཅིག་གིས་གསུངས་མེད་ཡ་ཤཱ་རིའི་བུ་ནན་ག་ལན་ཁའི་གསུངས་མེད་ན་ན་གསུངས་མ་དག་པ་ལ། འོ་དེ་གསུངས་མ་སྐབས་ཀ་ནི་ཆོས་སྟོན་པ་ཆེན་པོས་འཇིག་རྟེན་མཆོག་དང་ནི། རྣམ་པར་འདྲེན་པ་བདག་ལ་གསུངས་ན་སྟོན་པ་བཅོམ་ལྡན་འདས་ནན་གྱིས་ནི་མཆོད་རྟེན་བསྐོར་བ་དང་། ལྷ་ཁང་བསྐོར་བ་དེ་མཆོད་རྟེན་བསྐོར་བ་ཕན་ན་ནི་ཕན་པ་ཧང་ད་ཅ་མོ་ནི་རྣམ་པར་འདྲེན་པ་བདག་ལ་གསུངས་ནི་སངས་རྒྱས་ཤཱཀྱ་ཐུབ་པ་ནན་གྱིས་ནི་མཆོད་རྟེན་བསྐོར་བ་ག་ཕན་ཡོན་དུ་བསྐོར་བ་ཕན་བ་ག་ཕན་ཡོན་ཧང་ད་ཅ་མོ་ཨའི་སེམས་ཅན་བག་དེ་གི་སེ་ལེ་མ་ལ་ནི་ཧང་ཏེ་གི་ལམ་ལ་རྩ་ཆོད་པའི་མ་ལ་འོ་དེ་ག་ཕན་ཡོན་དུ་གསུངས་གནང་ཤོག་དང་ནི་ཤཱ་རིའི་བུ་གིས་སངས་རྒྱས་ཤཱཀྱ་ཐུབ་པ་ག་ཞུ་བ་དག་པ་ཞུ་ནི་ཉེ་ཤོ་རྫོགས་སངས་རྒྱས་པ་གང་ནི་མཆོག་ཨ་ནི་རྫོགས་པའི་སངས་རྒྱས་གང་ནི་མཆོག་ཨ་ནི་ལ་མཉམ་པ་ནི་སངས་རྒྱས་ཨའི་སོག་མོ་ཆོ་ནི་བི་ཉིག་ཙེ་ཡིན་ཙེ་ཆོ་མི་ཅ་མི་ནི་བི་ཉིག་ཙིང་ག་ནང་གི་སངས་རྒྱས་ཤཱཀྱ་ཐུབ་པ་དག་ག་མཆོག་ཏུ་གྱུར་པ་ནང་གི་ལྷག་པ་མོ་བ་ག་སངས་རྒྱས་དུར་གི་ལ་དང་ཞུ་བ་གོ་ལ། སྟོན་པ་དེ་ལ་བཀའ་སྩལ་པ་ཨ་ནི་སྟོན་པ་བཅོམ་ལྡན་འདས་ནན་གྱིས་ཅ་ག་གསུངས་གནང་ཤོག་ཞུ་ལ་སྐབས་ཀ་ནི་མཆོད་རྟེན་དག་ལ་ཕྱག་བྱས་པའི་ཕན་ཡོན་གང་ཡིན་ཕྱོགས་ཙམ་བསྟན་གནང་གི་ལ་མཆོད་རྟེན་ནི་ཕན་ཡོན་དང་མང་པོ་བྱ་དེ་གི་ན་འདི་གཉིས་པོ་ཕྱོགས་ཙམ་མ་ནི་ལ་བཅུད་བསྡུས་ནི་ཡ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཅིག་གིས་གསུངས་མེད་ན་གནང་གི་ལ། གསུངས་མ་སྐབས་ཀ་ནི་ཆོ་ཧན་གསུངས་མ་ལ་ཡང་ཞུ་ན་ནི་མཆོད་རྟེན་བསྐོར་བ་བྱས་པའི་ནི་ཡ་ནི་མཆོད་རྟེན་བསྐོར་བ་ཕན་ན་འདི་ཉིད་ལ་ནི་ལྷ་ཀླུ་དེ་བཞིན་གནོད་སྦྱིན་དང་ ཆོས་དོན་སྐོར་ར་ད་ག་ལེགས་པོ་བསམ་པ་བཟང་པོ་ཐོག་ནས་སྦྱང་ཐུབ་ཀ་དོན་གྱི་མང་གི་སེམས་ཅན་བག་དེ་ལུས་ངག་ཡིད་གསུམ་ཀ་སྡིག་པ་དག་པའི་ཀ་དོན་གྱི་ལུས་ཀྱི་སྡིག་པ་ཧང་དག་ཅང་ཆོས་དོན་སྐོར་ར་དེ་ལྷ་ཁང་སྐོར་ར་ཕན་ལུས་ཀྱི་སྡིག་པ་ཧང་དག་ཅང་ལུས་ཀྱི་སྐོར་ར་ཕན་ལམ་ལུས་ཀྱི་སྒྲིབ་པ་དག་ཅང་གི་ལ། ངག་གི་སྒྲིབ་པ་ཧང་དག་ཅང་ནི་ཡང་བི་ནི་ཆོས་དོན་སྐོར་ར་ཕན་ལམ་མ་ཎི་བཛྲ་གུ་རུ་དོ་དེ་གཉིས་པོ་བསྒྲགས་ནས་ཡིག་བརྒྱ་དེ་བསྒྲགས་ནས་ཨ་ནི་སྐོར་ར་ཕན་ལམ་དེ་གཉིས་ལ་ནི་ངག་གི་སྒྲིབ་པ་དག་ཅང་གི་ལ། ཉམས་མ་དེ་ཡིད་ཀྱི་སྒྲིབ་པ་ཆོས་ཧང་དེ་དག་ཅང་ནི་ཆོས་དོན་སྐོར་ར་ཕན་ལམ་ལུས་ཀྱི་སྒྲིབ་པ་དག་པའི་དག་དང་གཤེགས་པ་ཆོས་ནི་སྐྱེ་བ་ནས་ཚེ་རབས་མང་པོ་ཐུར་ག་སྡིག་པ་བསགས་མཁན་ཐམས་ཅད་དག་ཅོ་ན་དག་ནི་སྦྱང་ཐུར་ག་སྡིག་པ་མེད་ཀྱི་སེམས་ཅན་ཐམས་ཅད་ཀྱི་སྡིག་པ་བ་དག་ཅོ་དག་ནི་སྨོན་ལམ་བཏབ་པ་ཁམས་ཡིད་ཀྱི་སྡིག་པ་དག་ཅ་དང་ལུས་ངག་ཡིད་གསུམ་གྱི་སྡིག་པ་དག་པའི་ཐབས་ཆོས་དོན་སྐོར་ར་གི་ལ། ནས་ཆོས་ནི། ལྷ་ཀླུ་དེ་བཞིན་གནོད་སྦྱིན་དང་ནས་ཆོས་དཔེ་ཐ་སྙད་ཆོས་དོན་སྐོར་ར་ཐུར་ཕན་དང་དེ་ཉིད་ལྷ། ཀླུ། གནོད་སྦྱིན། ཤ་ཟ་དེ་བཞིན། སྲིན་རྣམས་ཀྱི་ཨང་གི་ལ། ཉམས། ལྷ་དང་ཀླུ་གནོད་སྦྱིན་དང་ཤ་ཟ་དང་སྲིན་པོ་ཐམས་ཅད་ཀྱི་རང་ནི་ཐམས་ཅད་དུ་ཡང་མཆོད་པར་འགྱུར་ཨང་གི་ལ་ཆོས་དོན་སྐོར་ར་ལེགས་པོ་ཨ་ཐུར་ཕན་དང་དེ་ཉིད་ལ་ཨའི་བག་དེ་གི་ཕན་པ་ཧང་ཅེ་ཨ་ནི་ལ་ནི་ཤ་ཟ་དང་སྲིན་པོ་དང་ལྷ་ཀླུ་གནོད་སྦྱིན་ཐམས་ཅད་ཀྱི་རང་དེ་མྱོས་པ་གས་པའི་མར་པ་ག་ཐུང་ཨུ་ཉི་ཐམས་ཅད་ཀྱི་ཆོས་དོན་སྐོར་ར་ཕན་ཆོག་སོང་ངོ་ག་ཆོག་ནི་ཐམས་ཅད་ཀྱི་མཆོད་པ་ཕུལ་བྱ་ཨང་གི་ལ་རོ་ག་དང་ཧང་ཡི་ཧང་དེ་མཆོད་པ་ཕུལ་བྱ་ཨང་གི་ལ་རོ་དི་ག་ནང་ག་བསོད་ནམས་དུ་བསགས་དེ་དེ་གི་ཐམས་ཅད་ཀྱི་རང་ལུས་ངག་ཡིད་གསུམ་གྱི་སྡིག་པ་སྒྲིབ་པ་དག་དེ་དེ་གི་ནི་ལྷ་དང་ཀླུ་དང་སྲིན་པོ་དང་གནོད་སྦྱིན་དང་བཅས་པ་ཐམས་ཅད་གནས་དང་གཞི་དང་བཅས་པ་ཐམས་ཅད་ནི་རོ་དང་ཕྱག་དང་མཆོད་པ་ཕུལ་ས་བ་རྟེན་ལྟ་བུ་དུ་རིན་ཆེན་ཨང་གི་ལ་ཆོས་དོན་སྐོར་ར་ཕན་ཁན་སོང་ངོ་ག་འོ་ད་ཨུ་ཐི་པུ་རུ་སྐད་ན་ནི་ནི་མ་དེ་ནི། ཆོས་དོན་སྐོར་ར་ཕེ་བ་ག་ཕན་ཡོན་གྱི་38་སངས་རྒྱས་ཤཱཀྱ་ཐུབ་པ་གི་38་གསུངས་གནང་མ་ལ། ནི་ཕན་ཡོན་38་གསུངས་མ་ནང་གི་དང་པོ་གི་ལ་ཨུ་ཐི་ཆོས་ནི་དང་པོ་ཆོས་ནི་ཨུ་ཐི་གི་ལ་ཨོམ། ཆོས་དོན་སྐོར་ར་ཕན་དང་དེ་ཉིད་ལ་ཕན་པ་ཨོམ་གཉིས་པ་ག་ཞུ་ན་དེ་ཉིད་ལ། ཨོམ་ཕན་ཡོན་གཉིས་པ་ཆོས་སངས་རྒྱས་ཀྱི་ཧང་གསུངས་ལ་ཤཱ་རིའི་བུ་ག་དང་ལན་ག་ཧང་སངས་རྒྱས་ཤཱཀྱ་ཐུབ་པ་གི་ཧང་གསུངས་ལ་ཡང་ནི། དལ་བ་རྙེད་དཀའ་ཐོབ་གྱུར་ནས། སྐད་ཅིག་གཅིག་ཙམ་བར་དུ་ཡང་། མཆོད་རྟེན་བསྐོར་བ་བྱེད་པ་ཡིས། མི་ཁོམ་བརྒྱད་རྣམས་སྤོང་བར་འགྱུར་རོ་དང་གསུངས་ལ། ཕན་ཡོན་གཉིས་པ་གི་བ་ལ། ནི་དལ་བ་རྙེད་དཀའ་ཐོབ་གྱུར་ནས་ཨ་ནི་ལ་ཡ་བ་དེ་དལ་འབྱོར་མི་ལུས་རིན་པོ་ཆེ་ད་གང་ཆོས་ནམ་མེད་ས་མེད་མྱོང་པ་ཀ་ལུ་གི་ལ་ན་ཨང་གི་སེམས་ཅན་གྱི་ལུས་དང་སྐྱེ་ལས་ཀ་དམ་མང་པོ་ཐུར་བཅའ་དེ་གི་ན་འདི་གཉིས་པོ། ནི་དལ་འབྱོར་མི་ལུས་རིན་པོ་ཆེ་དེ་སོང་ངོ་ག་ལུས་རྟེན་ད་ག་མྱོང་པ་ཆོས་ནམ་མེད་ས་མེད་ཀ་ལུ་ཅ་དང་གི་བ་ལ། ནི་ཀ་ལུ་ཅ་དང་ཡེག་པའི་ག་རྒྱུ་མཚན་ཧང་དེ་ཡེག་ཅེ་ཨ་ནི་ལ། ནི་དེ་དལ་འབྱོར་མི་ལུས་རིན་པོ་ཆེ་སོང་ངོ་ལུས་རྟེན་གྱི་ཆོས་དམ་པའི་ཆོས་སྒྲུབ་པའི་ག་རྟེན་རྩ་ཆེ་ལོ་ཐུར། ནི་དམ་པའི་ཆོས་སྒྲུབ་པའི་ག་རྟེན་ཐུར་གྱི་དེ་གི་དེ་ནི་ཆོ་ནི་སེམས་ཅན་ད་ག་ལུས་རྟེན་སྐྱེ་ལས་དང་མང་པོ་བཅའ་སྟེ། སེམས་ཅན་མང་པོ་ཐུར་ག་ལུས་རྟེན་སྐྱེ་ལས་ག་བཅའ་སྟེ་གི་ནི་བུན་དལ་འབྱོར་མི་ལུས་རིན་པོ་ཆེ་ད་གང་གི་མྱོང་པ་ཆོ་ནམ་མེད་ས་མེད་ཀ་ལོ་བཅའ་དང་གི་ཀ་ལོ་ཆོས་དེ་གི་ནི་ཆོ་ནི་ཀ་ལོ་ནང་གི་བ་དེ་ནི་བསོད་ནམས་བྱ་ཕྱི་ལོ་བསགས་ཏེ་གི་དེ་ནི་རྒྱུ་བསོད་ནམས་ཀྱི་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་བསགས་ནི། རྐྱེན་གྱི་སྨོན་ལམ་བཟང་པོ་གི་མཚམས་སྦྱར་ནི། ནི་འབྲས་བུ་ཁའི་མི་ལུས་རིན་པོ་ཆེ་མྱོང་པ་གི་ལའང་ནི་མྱོང་པ་ཨ་དེ་གི་ནི་ཆོ་ནི་དལ་ལོ། ནི་ཆོ་དལ་བ་རྙེད་དཀའ་ཐོབ་གྱུར་ནས། དལ་འབྱོར་མི་ལུས་རིན་པོ་ཆེ་ག་ནམ་མེད་ས་མེད་མྱོང་པའི་ཀ་ལོ་ནང་གི་མ་ཨོ་མ་ཨི་བག་དེ་དལ་འབྱོར་མི་ལུས་རིན་པོ་ཆེ་མྱོང་པ་ཅང་གི་བ། གི་ན་དེ་གཉིས་པོ་ཨི་བག་དེ་གི་འུ་ཚིག་མི་ཚེ་གི་འཕྲོ་ལ་མ་འཕེལ་བ་འདི་དལ་འབྱོར་མི་ལུས་རིན་པོ་ཆེ་གི་འཕྲོ་ལ་མ་འཕེལ་བ་ནི་སྐད་ཅིག་གཅིག་ཙམ། བར་དུ་ཡང་ནི་སྐད་ཅིག་གཅིག་ཙམ་མ་ནི་ལ་སྐར་མ་སེ་ཀན་ཐུར་ཨ་གི་ན་ནི་ནི་བག་གི་ནི་བག་དེ་གི་ནི་དུས་ཚོད་འཕྲོ་ལ་མ་འཕེལ་བ་འདུར་ཨ་ནི་ནི་ཆོ་ཧ་ང་ལེ་ཁེ་ལེ་ཡ་དང་དང་དེ་ནི་ལ་མཆོད་རྟེན་བསྐོར་བ་བྱེད་པའི་ནི་སྐད་ཅིག་སྐར་མ་སེ་ཀན་ཐུར་ཨ་དུས་ཚོད་སྟོང་པ་ཟེ་མོ་ཐུར་མཆོད་རྟེན་དེ་ནི་སྐར་མ་ལྔ་ཨ་དུས་ཚོད་སྟོང་པ་ཐུར་མཆོད་རྟེན་དེ་ནི་ནི་དེ་ནི་མཆོད་རྟེན་བཞེངས་ས་ག་མཆོད་རྟེན་མཆོད་ས་དེ་ནི། ནི་མཆོད་རྟེན་བཞུགས་ས་ག་དང་ནི་རང་ཉིད་བཅར་ནི་དེ་ནི་ནི་ཆོས་ནི་མཆོད་རྟེན་བསྐོར་བ་བྱེད་པའི་ནི་མཆོད་རྟེན་བསྐོར་བ་ཕན་ཐན་དེ་ནི་ལ་མི་ཁོམ་བརྒྱད་རྣམས་སྤོང་བར་འགྱུར། མི་ཁོམ་པའི་གནས་བརྒྱད་དང་ནི་དམྱལ་བ་ག་བུ་མ་སྐྱེ་ལ་མཆོད་རྟེན་བསྐོར་བ་ཕན་ཐན་དེ་ནི་ལ་དམྱལ་བ་ནང་གི་མ་སྐྱེ་ལ་ཡི་དྭགས་ག་བུ་མ་སྐྱེ་ལ་དུད་འགྲོ་ག་བུ་མ་སྐྱེ་ལ་ལྷ་ལྷ་མིན་མི་དམྱལ་བ་ནི་འོ་ཐ་ག་མི་ཁོམ་པའི་གནས་བརྒྱད་ནང་ག་མ་སྐྱེ་ལ་ནང་གི་ལ་ཕན་ཡོན་ཐུ་རུ་སྐྱེ་ལ། ནི་མཆོད་རྟེན་བསྐོར་བ་དེ་ལེགས་པོ་ནི་བསམ་པ་བཟང་པོ་ཐུགས་ངན་བསྐོར་བ་ཕན་ཐན་དེ་ནི་ལ་ནི་དལ་འབྱོར་མི་ལུས་རིན་པོ་ཆེ་གི་དོན་དང་ལྡན་པ་དུ་རི་ནི་ནི་ཆོས་མི་ཁོམ་པའི་བརྒྱད་ནང་ག་མ་སྐྱེ་ལ་དང་གི་བ་ལ། ནི་ཆོས་མཆོད་རྟེན་བསྐོར་བ་ག་ཕན་ཡོན་གཉིས་པ་གི་ལ། ཨོམ་མཆོད་རྟེན་བསྐོར་བ་ཕན་ཐན་དེ་ནི་ལ་ཕན་ཡོན་གསུམ་པ་ཁ་ཆོས་ཧང་དེ་གསུང་བྱ་ཡང་ཞུ་ན་དེ་ནི་ལ་ཨོམ་ཅང་ནི་ཤཱ་རིའི་བུ་གི་ག་དང་ཕན་ཡོན་ནི་མཆོད་རྟེན་བསྐོར་བ་ནི་འཕེལ་བ་ག་ཕན་ཡོན་དུ་གསུངས་ན་ཤོ་དང་སངས་རྒྱས་ག་ལོང་ག་ད་ནི་ནི་འདྲི་བ་དུ་ཞུ་ལ་མུ་དེ་ག་ལན་ག་ཨོམ་གསུམ་པ་ག་སངས་རྒྱས་ཧང་གསུངས་མ་ལ་ཡང་ཞུ་ནི་ལ་མཆོད་རྟེན་བསྐོར་བ་བྱེད་པའི་ནི། དྲན་དང་ལྡན་ཞིང་བློ་གྲོས་ལྡན་རྣམས་ལ། ཁ་དོག་ལྡན་ཞིང་མཛངས་པ་དང་། ནི་ཐམས་ཅད་དུ་ནི་མཆོད་པར་འགྱུར་རང་གསུངས་ལ། མཆོད་རྟེན་བསྐོར་བ་བྱེད་པའི་ནི། ཨ་ཅེ་མཆོད་རྟེན་བསྐོར་བ་ཚོ་ལེགས་པོ་ཨན་ཕན་ཐན་དེ་ནི་ལ། དྲན་དང་ལྡན་ཞིང་བློ་གྲོས་ལྡན། དྲན་པ་མ་ཉམས་པ། ཉམས་མ་དེ་ནི་སེམས་བརྟན་པོ་ཧང་རང་མོ་བ་ཚེ་དབང་ཡོང་མ་ཡོང་མིན་པར་སྐྱེ། ཚེ་དབང་ལ་ཉོ་སོག་པོ་སྐྱེ་ན་སེམས་ཅན་མ་ཅམ་ནི་འུ་ལྟ་བུ་འུ་ནང་ག་མ་སྐྱེ་ལ་ཨང་སྐྱེ་ལ། སེམས་པོ་བརྟན་པོ་མཆོད་རྟེན་བསྐོར་བ་ཚུ་ལེགས་པོ་འབད་ད་འདི་ཉིད་ལ་བསམ་པ་འབད་ད་ཉིད་ལ་སེམས་པོ་བརྟན་པོ་ངེ་དྲན་དང་ལྡན་ཞིང་ཨ་ནི་ལ་སེམས་པོ་གནམ་མེད་ས་མེད་དྲན་པ་ཆོ་བ་ཧང་ཨ་ནི་བ་ཨ་ལེ་རོལ་པ་ག་སོང་སེམས་བརྟན་ཏོག་ཀྱ་ཀྱེ་ལེ་ཡང་གི་ལ། བློ་གྲོས་ལྡན་ཨ་ནི་ལ་གནམ་མེད་ས་མེད་རིག་པ་ཆོ་བ་ག་སོང་འོང་དོ་ཀྱེ་ལེ་ཡང་གི་ལ་མཆོད་རྟེན་བསྐོར་བ་ལེགས་པོ་འབད་ད་འདི་ཉིད་ལ། འུ་དེ་མ་ཚད་པ་ངེ་ཞུ་ནི་ཁ་དོག་ལྡན་ཞིང་མཛངས་པ་དང་ཁ་དོག་ལྡན་ཞིང་ཨ་ནི་ལ་གཟུགས་པོ་ཁ་བོ་ནི་མཆོད་རྟེན་བསྐོར་བ་ལེགས་པོ་འབད་ད་འདི་ཉིད་ལ། ངེ་དྲན་པ་ལེགས་པོ་ཆོ་བ་རིག་པ་ཆོ་བ་ཀྱེ་ལེ་དང་གཉིས་པ་གསུམ་པ་དག་པ་ཁ་དོག་ལྡན་ཞིང་ཨ་ནི་ལུས་པོ་ཁ་བོ་ཕོ་རབ་མོ་རབ་པན་ཀྱེ་ལེ་ཡང་གི་ལ་སྐྱེ་བ་ཕྱི་མ་ག་ངེ་ཨོ་མ་ཡི་དེ་ནི་ཕོ་རབ་མོ་རབ་པན་ཀྱེ་ཁན་དེ། ཨོ་མ་ཡི་དེ་ནི་ཕོ་རབ་མོ་རབ་པན་ཀྱེ་ཁན་དེ་ནི་ཚེ་གོ་པ་རང་གི་མཆོད་རྟེན་བསྐོར་བ་དང་ལྷ་ཁང་བསྐོར་བ་ལེགས་པོ་འབད་ད་བ་ག་འབྲས་བུ་གི་ལ་ཨང་གི་བ་ལ། ངེ་ཨོ་མ་ཡི་བག་དེ་ག་མ་ཤི་བ་ཆོ་ལ་སྐབས་ག་ཡི་བག་དེ་མཆོད་རྟེན་བསྐོར་བ་ལེགས་པོ་དུ་འབད་ད་འདི་ཉིད་ལ་ངེ་འོ་ན་གི་སྐྱེ་བ་ཕྱི་མ་ག་རང་དེ་ནི་ཕོ་རབ་མོ་རབ་པ་ལུས་ཀྱི་ཡོན་ཏན་འུ་དོ་བོ་ཀྱེ་ལེ་ག་འུ་དོ་བ་ན་ཡི་བག་དེ་ག་ནི་ཕན་ཡོན་འུ་དོ་བོ་ཅ་ཨང་གི་ལ་ཁ་དོག་ལྡན་ཞིང་མཛངས་པ་དང་ཨ་ནི་གནམ་མེད་ས་མེད་རིག་པ་ཆོ་བ་སོང་ཧང་ཨ་ནི་བ་ཨ་ལེ་རོལ་པ་སེམས་ཀྱི་ལས་ཀུན་ནི་ཨ་ལེ་རོལ་པ་ག་ལྕོགས་གྲུབ་འོ་ད་བོ་མཁས་མཆོག་འོ་ད་བོ་ཤོ་ལེ་ཡང་གི་ལ་མཁས་དབང་འོ་ད་བོ་ཤོ་ལེ་ཡང་གི་ལ། ངེ་ཆོ་ཐམས་ཅད་དུ་ནི་མཆོད་པར་འགྱུར་རང་འོ་ད་བོ་ཨ་ལ་སྐབས་ཀ་ཐམས་ཅད་དུ་ནི་ཨ་ནི་སོང་བ་དང་སེམས་ཅན་ཐམས་ཅད་ཀྱི་ཤོ་ནང་ཕན་ནི་མཆོད་རྟེན་བསྐོར་བ་ཕན་སོང་བ་ག་གནམ་མེད་ས་མེད་ཤོ་ནང་ཕན་ནི་ནི་ཐམས་ཅད་ཀྱི་མཆོད་པ་ཕུལ་བའི་ཡང་གི་ལ་དེང་ད་ཧང་ཁྱོད་ཉིད་པོ་དགའ་ནི་རང་ང་དང་དཀོན་མཆོག་གསུམ་ག་དང་སྐུ་གསུང་ཐུགས་ཀྱི་རྟེན་ག་མཆོད་པ་ཕུལ་བ་བུར་སྐད་ནི་རོགས་དེ་གི་མཆོད་པ་ཕུལ་ནི་དེང་ད་ནི་འོ་ད་བོ་ཨ་ནི་རང་རྒྱབ་སྐྱོར་ཨ་ཧ་ནི་འོ་ད་བོ་ཤོ་ལེ་དང་གི་བ་ལ། ངེ་འུ་ཐེ་ཆོ་ནི་མཆོད་རྟེན་བསྐོར་བ་ཕུལ་བ་ག་ཕན་ཡོན་གསུམ་པ་གི་ལ། ཨོམ་ཕན་ཡོན་བཞི་པ་ག་ཞུ་ན་འདི་ཉིད་ལ། མཆོད་རྟེན་བསྐོར་བ་ཕུལ་བ་ག་ཕན་ཡོན་བཞི་པ་ཞུ་ན་འདི་ཉིད་ལ། མཆོད་རྟེན་བསྐོར་བ་བྱས་པས་ནི། ལྷ་དང་དེ་བཞིན་མི་རྣམས་ཀྱི། ཚེ་རིང་བ་དང་དེ་ཡིས་ཐོབ། གྲགས་པ་ཆེན་པོའང་ཐོབ་པར་འགྱུར་རོ་གསུངས་ན། མདོར་ན་ཧ་ཡང་མཆོད་རྟེན་བསྐོར་བ་བྱས་པས་ནི་ཨམ་ཆི་མཆོད་རྟེན་བསྐོར་བ་ལེགས་པོ་ཐོབ་ཕན་ད་འདི་ཉིད་ལ། ལྷ་དང་དེ་བཞིན་མི་རྣམས་ཀྱི་ལྷ་དང་ཨ་ནི་སྟེང་ལྷ་དང་དེ་བཞིན་མི་རྣམས་ཀྱི་ཨ་ནི་སྟེང་ལྷ་དང་ནི་འཇིག་རྟེན་འཛམ་བུ་གླིང་གི་སོང་བ་ཐམས་ཅད་ཀྱི་རང་མི་རྣམས་ཀྱི་ཚེ་རིང་བ་དང་དེ་ཡིས་ཐོབ་པ་ནི་ལྷ་ཡུལ་ག་སྐྱེ་ནི་ལྷ་ག་ཚེ་རིང་བོ་བསོད་ནམས་མོ་རྒྱ་ཆེ་ལོ་ཆོ་བ་པུ་ལུས་ཀྱི་ནི་སྐྱེ་ལེ་ཡང་སྐྱེ་ལ་རང་ག་ནི་འཛམ་བུ་གླིང་ག་སྐྱེ་ཐ་ནི་བུ་སོང་བ་ག་མིའི་ལུས་རྟེན་སྐྱེ་ནི་བུ་གནམ་མེད་ས་མེད་རིགས་རྒྱུད་བཟང་པོ་ག་ནང་ག་སྐྱེ་ནི་ཉེ་བ་ནང་ག་ནང་གོ་གནམ་མེད་ས་མེད་ཚེ་རིང་བོ་ལུས་པོ་ག་ཚེ་ཧབ་ཏུ་རིང་བོ་ཆོ་བ་ལུས་པོ་བུ་འབྲིང་འབྲིང་ཨ་ནི་མར་བའི་ཚ་ལེ་མ་བ་ག་ལུས་པོ་ག་ན་ཚ་མ་བ་ནི་སྐྱེ་ལེ་ཡང་སྐྱེ་བ་ལ། འུ་དེ་མ་ཚད་ད་ཚེ་རིང་བ་དང་དེ་ཡིས་ཐོབ་པ་ནི་ཚེ་རིང་བོ་ཆོ་བ་དང་ཉེ་བ་ནང་གི་བདེ་བ་སྐྱིད་པོ་དག་ག་ནི་བོ་དེ་མྱོང་པའི་ཡང་གི་ལ་མཆོད་རྟེན་བསྐོར་བ་ཕན་ན་འདི་ཉིད་ལ། ནི་མཆོད་རྟེན་བསྐོར་བ་ཕུལ་བ་ག་ཕན་ཡོན་ནོ་ད་བུ་ཅག་ནི་གྲགས་པ་ཆེན་པོའང་ཐོབ་པར་འགྱུར། གྲགས་པ་ཆེན་པོ་ཨ་ནི་སོང་བ་ཐམས་ཅད་ཀྱི་མིང་གཏམ་གཏམ་སྙན་གྲགས་ཆེ་ལོ། སོང་བ་ཐམས་ཅད་ཀྱི་རང་དེ་མ་འདྲ་བ་དུར་ཅག་གནམ་མེད་ས་མེད་ལེགས་པོ་གི་ལ་ད་གང་གཏམ་མིང་གཏམ་ཆེ་ལོ། འོ་ད་གི་ཨོ་བེ་ན་ན་མིང་གཏམ་ཆེ་ལོ་རི་ལེ་འོ་ད་གི་རྒྱུ་མཚན་ཨོ་ཡེ་དེ་ན་བག་དེ་གི་ནི་མཆོད་རྟེན་བསྐོར་བ་ད་གང་ནི་ཕན་ན་འདི་ཉིད་ལ་ཕན་ཡོན་ནོ་རི་བུ་ཅག་རང་གི་ལ་ཉམས་མཆོད་རྟེན་བསྐོར་བ་ག་སོ་བསྐོར་བ་ག་ཨོམ་ཕན་ཡོན་38་གསུངས་མ་ནང་གི་ཨོམ་བཞི་པ་ག་ཞུན་ཆུམ་ནི་ཨོམ་ལྔ་པ་ག་ཞུན་ན་འདི་ཉིད་ལ་མཆོད་རྟེན་བསྐོར་བ་བྱས་པས་ནི། ནི་འཛམ་བུ་གླིང་དུ་རིགས་ཀྱི་མཆོག་ནི་ཆོ་རིགས་ཡོངས་སུ་དག་པ་དང་། ནི་བློ་ལྡན་དེ་ཉིད་སྐྱེ་བར་འགྱུར་དང་གསུངས་ན། རྒྱུ་མཚན་ཧ་ཡང་ནི་འཛམ་བུ་མཆོད་རྟེན་བསྐོར་བ་ལེགས་པོ་ཐུར་ཕན་ན་འདི་ཉིད་ལ་འཛམ་བུ་གླིང་དུ་རིགས་ཀྱི་མཆོག་འཛམ་བུ་གླིང་ག་སྐྱེ་ནི་འཛམ་བུ་གླིང་ནང་གི་བུ་གནམ་མེད་ས་མེད་རིགས་རྒྱུད་བཟང་པོ་མི་རིགས་བཟང་པོ་གནམ་མེད་ཀྱི་བླ་མ་བླ་རྒྱུད་དག་ག་མ་ཉིད་ལ་དཔོན་ག་རྒྱལ་པོ་ག་རིགས་རྒྱུད་དག་པོ་སྐྱེ་ནི། ནི་རིགས་ཀྱི་མཆོག་གང་ནི་ལ་གནམ་མེད་ས་མེད་རིགས་བཟང་པོ་འོ་ད་བུ་ལ་སྐྱེ་ལེ་ཡང་སྐྱེ་ལ། འུན་མ་ཚད་པ་ཆོ་རིགས་ཡོངས་སུ་དག་པ་དང་ནི་ལ་ནི་ཨ་དེ་ནི་ཡོངས་སུ་དག་རང་དེ་གོམ་སེམས་ཅན་ག་ཆགས་སྡང་ཕྱོགས་རིས་ཨ་ནི་གནམ་མེད་ས་མེད་སོ་སེམས་མ་ལེགས་པ་བསམ་པ་ངན་པ་འོ་ད་བུ་ནང་ག་མ་སྐྱེ་བ་སོང་བ་གནམ་མེད་ས་མེད་འོ་མ་རིགས་རྒྱུད་བཟང་པོ་ནང་ག་སྐྱེ་ལེ་ན་སོང་ན་འུན་མ་ཚད་པ་ནི་བློ་ལྡན་དེ་ཉིད་སྐྱེ་བར་འགྱུར། བློ་ལྡན་ན་ནི་གནམ་མེད་ས་མེད་རིག་པ་ཆོ་བ། ནི་རིགས་རྒྱུད་བཟང་པོ་ག་ནང་ག་སྐྱེ་བ་རིགས་བཟང་པོ་ནང་ག་སྐྱེ་བ་ལ་ནི་རང་དེ་ག་ནང་ག་ཨོམ་བསམ་པ་པོ་ཀུན་སློང་པོ་རྣམ་པར་དག་པ་ཧང་ཨ་ནི་བུ་ཉམས་ཆོས་དང་མཐུན་མ་ཨ་ལེ་རོལ་པ་ག་ནང་ག་སྐྱེ་ལེ། འོ་ནི་མ་ཚད་པ་བློ་ལྡན་དེ་ཉིད་སྐྱེ་བར་འགྱུར། བློ་ལྡན་ན་ནི་ལ་ནི་འོ་ཡ་ག་སྐྱེ་བ་ལ་གནམ་མེད་ས་མེད་རིག་པ་ཆོ་བ་ག་སོང་བ་སེམས་སྟོབས་ཆེ་ལོ་ཧང་ཨ་ནི་བུ་ཨ་ལེ་རོལ་པ་ག་ནང་ག་སྐྱེ་ལེ་ན་ནང་སྐྱེ་བ་ལ་ནི་རྒྱུ་མཚན་ཨོ་ཧེ་དེ་ན་ཡི་བག་དེ་གི་ཨོམ་མཆོད་རྟེན་བསྐོར་བ་ཚོར་ཕན་ན་འདི་ཉིད་ལ་ནི་ཕན་ཡོན་ལྔ་པ་གི་ལ། ཉེ་བ་ཐ་གི་ཆོ་དྲུག་པ་ག་ཕན་ཡོན་དྲུག་པ་ག་ཞུ་ན་འདི་ཉིད་ལ། མཆོད་རྟེན་བསྐོར་བ་ཕུལ་བ་ག་ཕན་ཡོན་དྲུག་པ་ཞུ་ན་འདི་ཉིད་ལ། མཆོད་རྟེན་བསྐོར་བ་བྱས་པས་ནི། ཁ་བཞིན་དག་ཅིང་བཟང་བ་དང་། མདོག་སྡུག་པ་དང་མཁས་པ་དང་། བདེ་བར་གནས་པ་ཐོབ་པར་འགྱུར་རོ་དང་གསུངས་ན། འོ་དེ་ག་མཆོད་རྟེན་བསྐོར་བ་ཕན་ན་ལེགས་པོ་ཐུར་ཕན་ན་འདི་ཉིད་ལ་ཨེ་བག་དེ་ག་ནི། ཁ་བཞིན་དག་ཅིང་བཟང་བ་དང་། ཁ་བཞིན་བཟང་བ་ནི་ལ་ཨོ་བ་གི་ནི་བུ་ལམ་འགྲོ་བདེ་བ་ཧང་ཨ་ནི་བུ་ཨ་ལེ་རོལ་པ་སོང་བ་ཐམས་ཅད་ཀྱི་ཡིད་ཆེས་ཆོ་བ་ག་ནང་ག་བུ་སྐྱེ་ལེ་རོལ་པའི་འུན་མ་ཚད་པ་མདོག་སྡུག་པ་དང་མཁས་དབང་ནི། ཁྱབ་པ་དང་ཨ་ནི་ལ་མདོག་སྡུག་པ་ཨ་ནི་ལ་གནམ་མེད་ས་མེད་ལུས་སུ་ག་བ་གཟི་བརྗིད་ཆེ་ལོ། པ་དང་མགོ་པ་ཐུར་བ་ནང་ཨི་བི་རང་གི་ནི་མགོ་པའི་དམར་པའི་ད་ག་འོ་ད་བུ་འོ་དེ་ལྟ་བུ་ཨ་ནི་འོ་ནི་གཟི་བརྗིད་དབང་ཐང་ག་འོ་ལྟ་བུ་ཨ་ནི་སྐྱེ་ལེ་ཨང་གི་བ་ལ། འུན་མ་ཚད་པ་ནི་བདེ་བར་གནས་པ་ཐོབ་པར་འགྱུར། ནི་ཚེ་ད་རེས་ཀ་ཨ་ནི་ལ་ནི་གཟི་བརྗིད་ཕུན་སུམ་ཚོགས་པ་ལུས་ཀ་ཡོན་ཏན་ག་འོ་ལྟ་བུ་ཨ་ནི་ཕོ་རབ་མོ་རབ་པ་ནི་སྐྱེ་བ་ཀ་ཐུག་ང་ལ་ནི་ཞུ་ནི། ནི་ཚེ་ད་རེས་ཀ་ཨོམ་དོན་དག་ཧང་གྲུབ་ཅེས་ཨ་ནི་ལ་བདེ་བ་སྐྱིད་པོ། ནི་གནས་སྐབས་ཀ་བདེ་བ་ཁ་འོ་ལྟ་བུ་མྱོང་པ་ལ་མཐར་ཐུག་གི་བདེ་བ་ནི་འོ་དེ་ཀ་ཕན་ཡོན་གྱི་མཆོད་རྟེན་སྐོར་ར་འཕེལ་བ་ཀ་ཕན་ཡོན་གྱི་ནི་མཐར་ཐུག་གི་བདེ་བ་ཁ་ཞུ་ནི་ནི་སངས་རྒྱས་ཀྱི་གོ་འཕང་མྱོང་བའི་རབ་རྒྱུ་རིན་ཅ་དང་གི་ལ་འོ་དེ་སུ་ནི་བདེ་བར་གནས་པ་ཐོབ་པར་འགྱུར་དང་གསུངས་ལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱིའོ། སྨོན་ལམ་རྒྱལ་པོ་འདི་དག་ཆོས་ཀྱི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དུ་ནི། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་བསྔོ་བའི་སྨོན་ལམ་འགྲུབ་པར་ཤོག། ནི་གནས་སྐབས་ཀ་བདེ་བ་ཁ་འོ་ལྟ་བུ་མྱོང་པ་ལ་མཐར་ཐུག་གི་བདེ་བ་ནི་འོ་དེ་ཀ་ཕན་ཡོན་གྱི་མཆོད་རྟེན་སྐོར་ར་འཕེལ་བ་ཀ་ཕན་ཡོན་གྱི་ནི་མཐར་ཐུག་གི་བདེ་བ་ཁ་ཞུ་ནི་ནི་སངས་རྒྱས་ཀྱི་གོ་འཕང་མྱོང་བའི་རབ་རྒྱུ་རིན་ཅ་དང་གི་ལ་འོ་དེ་སུ་ནི་བདེ་བར་གནས་པ་ཐོབ་པར་འགྱུར་དང་གསུངས་ལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱིའོ། སྨོན་ལམ་རྒྱལ་པོ་འདི་དག་ཆོས་ཀྱི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དུ་ནི། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་བསྔོ་བའི་སྨོན་ལམ་འགྲུབ་པར་ཤོག།